བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་འདི་བརྒྱུད། ཚོགས་བཅར་བ་ཡོངས་ནས་སྤྱི་མོས་ཀྱི་ཐོག་ནས་ཇི་སྲིད་བོད་ཁ་བ་གངས་ཅན་པའི་འགྲོ་བ་ནམ་གནས་ཀྱི་བར་དུ་༸གོང་ས་སྐུ་ཕྲེང་རིམ་བྱོན་ངེས་ཕེབས་ཡོང་བའི་གསོལ་བ་ཕུར་ཚུགས་སུ་འདེབས་པ་དང་འབྲེལ། རྒྱལ་བའི་ཡང་སྲིད་ངོས་འཛིན་གནང་རྒྱུའི་འགན་དབང་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་དང་། ༸གོང་ས་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་རྒྱལ་མཚན་དབང་ལྡན་འགན་འཛིན་ཁོ་ནར་ཡོད་པ་ལས། གཞན་རྒྱལ་ཁབ་དང་གཞུང་། སྒྲིག་འཛུགས། མི་སྒེར་བཅས་སུ་ལའང་མེད། གོང་དུ་རྣམ་པ་ཚོས་གསན་པ་དེ་ནི་དེ་རིང་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་བརྗོད་གཞི་གཉིས་པ་༸གོང་ས་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ཞེས་པའི་བརྗོད་གཞིའི་ཐད་ཚོགས་བཅར་བའི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་དེ་རེད་ལ། གཞན་ཡང་བརྗོད་གཞི་དང་པོ་5་དང་50འི་ལས་འཆར་ཐད། ཚོགས་ཆུང་སོ་སོའི་རྒྱབ་འགལ་ཁག་དང་རྒྱ་ཆེའི་མང་ཚོགས་ཀྱི་དགོངས་འཆར་ཡིག་ཐོག་གང་ཡོད་པ་རྣམས། བཀའ་སྤྱི་གཉིས་ནས་བཀའ་བསྡུར་དཔྱད་ཞིབ་ཀྱིས་ལག་བསྟར་གནང་རྒྱུའི་སྤྱི་མོས་ཀྱི་གྲོས་ཆོད་ཅིག་ཀྱང་གཏན་འབེབས་གནང་ཡོད་སྟབས། དེའི་ནང་དོན་སྙིང་པོ་དག་གི་སྐོར་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ལ་བཀའ་འདྲི་ཞུས་སྐབས། མང་མཐའ་དེ་50་རོ་ཞིག་དགོས་པ་ཡིན་ན། ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ག་འདྲ་བྱེད་ཀྱི་ཡིན། ཨ་ནི་གཞིས་ཆགས་སོ་སོ་སྲ་བརྟན་ག་འདྲ་གནས་ཐབས་བྱེད་ཀྱི་ཡིན། གཅིག་ཤེས་ཡོན་སྲིད་བྱུས་དགོངས་དོན་གྱི་སློབ་གྲྭ་སྤུས་དག་ད་ཁ་ཤས་ཤིག་ཡང་བསྐྱར་བཟོ་དགོས་ཀྱི་ཡོད་པ། ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་སྐྱོང་སྐྱོང་བའི་ཐོག་ནས་ཨ་ནི་མང་ཚོགས་ལ་གོ་རྟོགས་སྤེལ་དགོས་ཀྱི་ཡོད་པ། ཕྱི་རྒྱལ་དང་ད་རྒྱ་གར་རྒྱ་བལ་འབྲུག་གསུམ་གྱི་མི་འབོར་དེ་འདྲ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 ་ཆགས་ཀྱི་ཡོད་ཙང་ཨ་ནི་སྤྱི་འཐུས་ཀྱི་གྲངས་འབོར་དེ་གས་དེ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤར་ཆ་དགོས་ཀྱི་ཡོད་པ། དེ་རིང་མཇུག་བསྡོམས་ཀྱི་མཛད་སྒོར་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། སྤྱིར་བོད་མི་ཚོའི་ངོས་ནས་མ་འོངས་ལོ་ལྔའི་ནང་བོད་དོན་བདེན་མཐའ་གསལ་བའི་རེ་བ་བརྒྱབ་པའི་ལྷན་དུ། མ་འོངས་པའི་འཆར་གཞི་སྒྲིག་པའི་སྐབས་བོད་དོན་བདེན་མཐའ་གསལ་ཚེ་གང་གནང་དགོས་མིན་ཐད་དུ་ཡང་བོད་མི་ཚོས་གྲ་སྒྲིག་དགོས་པའི་ལམ་སྟོན་གནང་སོང་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལན་གྱི་ཚོགས་ཆེན་འདིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་སྲིད་དང་འབྲེལ་བའི་གནད་དོན་ཐད་ཁ་གསལ་གྱི་བརྡ་ལན་ཞིག་བཏང་ཐུབ་པ་དེ་ལོ་རྒྱུས་རང་བཞིན་ལྡན་པ་དང་གལ་གནད་ཆེན་པོ་ཡིན་སྐོར་ཡང་གསུངས་གསལ། ཡང་སྲིད་དང་ལྡན་པའི་ཐོག་ནས་རྒྱ་ནག་གཞུང་གིས་2007ལ་བཏོན་བཞག་པའི་ཡིག་ཆ་ཨང་ལྔ་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་དང་མོས་མཐུན་མེད་པ་བྱས། ད་ག་ནང་བཞིན་ཨ་ནི་སྤྱན་རས་གཟིགས་དང་བོད་ཁ་བ་ལྗོངས་བར་འབྲལ་ཐབས་མེད་པའི་གི་འབྲེལ་བ་ཡོད་བཞག་པ་དང་། སྲོལ་རྒྱུན་གྱི་འགྲོ་སྟངས་རང་ཐོག་ནས་ལམ་ལུགས་འགྲོ་དགོས་ཀྱི་ཡོད་རེད། སྤྲུལ་པའི་སྐུ་ངོས་འཛིན་བྱེད་སྟངས་འདི་སྤྲུལ་པའི་སྐུ་རྣམ་པ་རང་དགོན་སྡེ་ཁག་རང་ནས་སྲོལ་རྒྱུན་འགྲོ་སྟངས་རང་བྱེད་དགོས་ཀྱི་རེད་མ་གཏོགས། རྒྱ་ནག་དམར་ཤོག་ཚོགས་པ་རེད། གཞན་གཞུང་སུ་གང་ཅིག་གིས་ཐེ་བྱུས་བྱེད་ཆོག་གི་མ་རེད། བྱས་བྱས་གྲོས་ཆོད་བཞག་པ་འདི་གིས་ང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལ་ཡིན་པ་ཡིན་ནའི་རེད། རྩ་དོན་གཞི་བཞག་པའི་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་རེད། རླབས་ཆེན་གྱི་ང་ཚོའི་གི་བརྡ་ལན་ཞིག་ད་ལན་བཏང་ཐུབ་ཡོད་རེད། འདས་པའི་ཉིན་གྲངས་གསུམ་དེའི་རིང་འཛམ་གླིང་གི་རྒྱལ་ཁབ་24འི་ནང་གནས་བཞིན་ཡོད་པའི་བོད་མི་340ལྷག་བཞུགས་སྒར་དུ་ཚང་འཛོམས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་5་དང་50འི་ལས་འཆར་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་ལམ་སྐོར་བཀའ་བསྡུར་གནང་ནས་གྲོས་ཆོད་དེ་དག་གཏན་འབེབས་གནང་ཡོད་དུས། ཚོགས་བཅར་བའི་ཁྲོད་ཐུགས་བློ་ཁེངས་ལོས་ཇི་བྱུང་སོགས་བཀའ་འདྲི་ཁག་ཅིག་ཞུས་སྐབས། ཚོགས་འདུ་འདི་གི་ག་རེ་ཟེར་ན། ད་ལྟ་རྒྱ་ཕྱོགས་ནས་ཁོ་རང་ཚོས་ངན་བྱུས་ཞེ་པོ་ཅིག་བཏིང་བྱས་བྱས་རྒྱལ་བ་སྐུ་ཕྲེང་14པ་ཆེན་པོའི་ཡང་སྲིད་འདི་ད་རྫུན་མ་ངོས་འཛིན་ཞུ་ཡས་ཀྱི་དོན་དག་ཚ་ཚ་འུར་འུར་ཐོག་ནས་ཁོ་རང་ཚོས་ཅིག་བྱས་བསྡད་ཀྱི་ཡོད་རེད། འདི་ཙམ་མ་ཟད་པར་ཁ་སང་ཉེ་ཆར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་ཆེན་ནང་རང་ལ་ཡ་ད་ཕྱི་ཕྱོགས་ནས་ད་ཏཱ་ལའི་བླ་མ་ལ་ཡ་དེ་ཙམ་གྱི་དད་གུས་ཞུ་མཁན་ཡོད་མ་རེད་ཟེར་ཡ་འདི་ད་འདི་ལ་ཡ་དངོས་གནས་དྲང་གནས་ཡ་ལན་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་ཚོགས་འདུ་འདིའི་ཐོག་ནས་ཀློག་ཐུབ་པ་ཅིག་བྱུང་སོང་བསམ་པ་ཅིག་ང་རང་འདོད་པ་ཚིམ་པ་ཅིག་ཆགས་སོང་། ཡག་པོ་ཞེ་དྲག་བྱུང་སོང་བསམ་སོང་། དམིགས་བསལ་འདི་གོང་ས་མཆོག་གི་སྐོར་ལ་འདུག་ཁོང་ཚོ་གི་དེ་ང་རང་ཚོ་འདི་གི་བོད་ཀྱི་གནས་བབ་ལ་བྱས་ན་ཧ་ཅང་གི་གལ་ཆེན་པོ་ཐུག་ཡོད་བསམ་གི་འདུག་ར། དེ་བཤད་དེ་ད་ལྟ་ང་ཚོ་གོང་ས་མཆོག་སྐུ་འཚོ་ཞིང་བཞུགས་པའི་སྐབས་དང་། ཨ་ནི་དེ་བཞིན་ང་ཚོ་མི་རབས་རྒན་པ་ཡོད་པའི་སྐབས་དང་། ཨ་ནི་དེ་འདྲའི་ད་ལྟ་ང་ཚོ་གི་ཨ་ནི་བླ་ཆེན་ཁག་རྣམ་པ་མང་པོ་ཡོད། དེ་འདྲའི་གི་དུས་ཚོད་དེ་ལ་གཏན་འབེབས་བྱས་ཏེ་དངོས་གནས་ཀྱི་བགྲོ་གླེང་གནང་ཡ་དེ་ཧ་ལས་པ་གལ་ཆེན་པོ་དང་། ཨ་ནི་ཅིག་ཁ་ལོ་དོན་སྙིང་ལྡན་པ་འདྲ་བྱུང་སོང་བསམ་སོང་ལ། སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་ངོས་འཛིན་གནང་ཡ་ཐད་དེ་སྐྱབས་མགོན་རིན་པོ་ཆེ་དེ་དགའ་ལྡན་ཕོ་བྲང་ཁོ་ན་ལ་ནས་ཚིག་འདི་བསྐྱོན་ཤག་ཨ་ནི་འདི་ཡིན་དུས་སྐབས་སུ་དེའི་ཐོག་ལ་ངའི་བསམ་ཚུལ་ལ་ཡ་ཆོས་བརྒྱུད་བཞི་གི་བླ་ཆེན་ཁག་འདི་ཡང་སྦྱར་ཐུབ་པ་ཡིན་ན་མ་འོངས་པ་ལ་དགའ་ལྡན་ཕོ་བྲང་བྱས་སྐྱབས་མགོན་རིན་པོ་ཆེ་བྱས་ཨ་ནི་ཆོས་བརྒྱུད་བཞི་གི་བླ་ཆེན་བཞི་ཡོད་ན་མ་འོངས་པ་ལ་བརྟན་པོ་ཡག་པོ་ཅིག་ཡོང་བ་ཅིག་དེ་འདྲ་བསམ་སོང་། འདི་ཡིན་དུས་སྐབས་སུ་འདི་སྒང་ལ་ཡ་ཆོས་བརྒྱུད་བཞི་གི་བླ་ཆེན་ཅིག་སྦྱར་ཡ་ཅིག་ཆོས་བརྒྱུད་བོན་དང་བཅས་པ། འོ་འདི་བསམ་ཚུལ་གཅིག་འདི་ཡིན། དང་པོ་འདི། གཉིས་པ་དེ་ད་ལྟ་ང་ཚོ་དེ་མི་མང་པོ་ཅིག་སང་ཉིན་གནངས་ཉིན་འགྲོ་མཁན་ཡོད་རེད། འདི་ཡིན་དུས་སྐབས་སུ་ང་ཚོ་ལག་པ་ལ་ཡང་550་སྐོར་གྱི་གྲོས་ཆོད་འདི་ད་ཕར་མི་མང་འགྲོ་བྱས་ནས་ཕར་གསལ་བསྒྲགས་བྱེད་ཡ་གི་གྲུབ་འབྲས་འདྲ་བོ་གང་ཡང་བྱུང་ཡོད་མ་རེད། གང་ལྟར་ལག་པ་སྟོང་པར་འགྲོ་བ་ནང་བཞིན་ཅིག་ཆགས་སོང་ཟེར་འོ་འདི་ཞུ་ཡ་ཡིན། ས་གནས་ཁག་ལ་ལས་ཀ་བྱེད་དུས་ཨ་ནི་མི་མང་གི་ད་ཅིག་དགོངས་འཆར་དང་མི་མང་གི་འདོད་པ་དང་མི་མང་གི་རེ་བ་ཅིག་ད་ང་ཚོ་ལས་བྱེད་ཀྱི་བརྒྱུད་ནས་དང་ཨ་ནི་ས་གནས་ཀྱི་ད་སོ་སོ་ལས་ཀྱི་སྣེ་མོ་བ་དེ་ཚོ་བརྒྱུད་ནས་ཨ་ནི་དགོངས་འཆར་དེ་ཕུལ་ཡོད་དུས་ཨ་ནི་ཡ་དེ་ཕུལ་ཕ་ནས་མི་མང་གིས་དུས་ང་ཚོ་ལ་དུས་སྤྲད་ཡོད་དུས་རྩིས་དེ་སྤྲད་ཡོད་དུས་དེ་གཞིར་བཟུང་གི་ཚོགས་འདུ་ལ་སྤུངས་ཐུབ་པ་མ་ཟད་གྲོས་ཆོད་ལ་ཡང་བབས་སོང་ཞུ་ཡ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདི་ལོ་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་སྐེག་དངོས་གཞི་འཁེལ་ཡོད་སྟབས། འཆར་ལོ་དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་རྒྱ་ཁྱབ་ཆེན་པོའི་ངང་ནས་སྲུང་བརྩི་ཞུ་རྒྱུ་ཡོངས་གྲགས་ཀྱང་གནང་སོང་ལ། སང་ཉིན་ཚོགས་བཅར་བ་རྣམས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་དང་ལམ་སྟོན་བཀའ་སློབ་སྩལ་རྒྱུ་ཐུགས་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།